Hello everyone, today I am going to make this video. This video is a prayer text. This text is called Soso Dangma. This text or prayer text is for those women who are pregnant. This will protect the pregnancy. As tradition, we read this prayer text during pregnancy or any other family problems and disturbances. What you have to do is you have to play this for some time at home or for several time or at any place you can play this when you are pregnant. So, as you can see in the picture, this is the photo of Soso Dangma in the golden color and her retinues, the five goddesses in total, in the middle and the four corners. So this is the Soso Dangma goddess, and we, Tibetan Buddhism or Himalayan Buddhism, pray on her to, let's say, give a birth to child without any problem. Okay, now I will read this text. སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་རྣམ་མཁྱེན་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་ཀྱི་སྟོན་མོ་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ལོ། འཕགས་པ་བུ་མང་པོ་སོ་སོར་འབྲང་བ་བཞུགས་སོ། རྒྱ་གར་སྐད་དུ། ཨཱརྱ་བཱ་ཧུ་པུ་ཏྲ་པྲི་ཏི་ས་ར་དྷརྨ་དྷ་ར་ཎི། བོད་སྐད་དུ། འཕགས་པ་བུ་མང་པོ་སོ་སོར་འབྲང་བ་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་ཏེ། དེ་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་བཅོམ་ལྡན་འདས་ག་ལ་བ་དེར་སོང་སྟེ་ཕྱིན་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་དེང་འདིར་རྒྱལ་པོ་སེར་སྐྱའི་དང་འཐབ་རྩོད་མཚང་བྲུས་ཏེ་རྒྱལ་བར་གྱུར་ན། བཅོམ་ལྡན་འདས་དེ་ལ་བདག་གིས་ཇི་ལྟར་བསྒྲུབ་པར་བགྱི། དེ་སྐད་ཅེས་གསོལ་པ་དང་བཅོམ་ལྡན་འདས་ཀྱིས་ཁྱིམ་བདག་མགོན་མེད་ཟས་སྦྱིན་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཁྱིམ་བདག་དེའི་ཕྱིར་ཁྱོད་ཀྱིས་བུ་མང་པོ་སོ་སོར་འབྲང་བ་ཞེས་བྱ་བའི་རིག་སྔགས་འདི་ཟུང་ཞིག་ཆོག་ཤིག་ལྷོག་ཤིག་ཀུན་ཆུབ་པར་གྱིས་ཤིག། ཏདྱ་ཐཱ། ད་དྲེ་བ་ད་དྲེ་མུ་བ་ད་ད་དྲེ་ཨུ་པ་ད་དྲ་ད་དྲ་གམ་བྷི་རེ་ཨ་ཝར་ཏེ་ནེ་ནི་ཝར་ཏེ་ནེ་དཱ་ཧི་དཱ་ཧི་ཨ་ཝར་ཏ་ནི་དཱ་ཁི་ན་སར་བ་ཤཱན་བ་ཤཱན་ཀརྨེ་ན་ཀ་མ་ཀ་མ་ནན་པྲତ୍ྱ་ནིརྐ་ནན་པྲତ୍ྱ་མོ་ཏྲ་ནན་ཅཀ་ཆུ་མོ་ཧ་ན་ཀ་རོ་མེ་ན་ཤོ་ཏྲ་མོ་ན་ཀ་རོ་མེ་ཇི་ཏྲ་ཇི་ཧ་གྲ་ཧ་ན་མ་ཀ་རོ་མེ་ཏདྱ་ཐཱ། ད་དྲེ་ན་བ་ད་དྲེ་བ་ནན་མོ་ཧ་ནན་པྲ་མོ་ཧ་ནན་ཏདྱ་ཐཱ། ད་དྲེ་ན་བ་ད་དྲེ་མུ་བ་ད་དྲ་ད་དྲེ་ཨུ་པ་ད་དྲ་ད་དྲ་ན་གམ་བྷི་རེ་ཨ་ཝར་ཏེ་ནེ་ཨ་ཝར་ཏེ་ནེ་དཱ་ཧི་དཱ་ཧི་ཨ་ཝར་ཏ་ནི་དཱ་ཁི་ན་སར་བ་ཤཱན་ཀརྨི་ཀ་ནན་པྲତ୍ྱ་ནིརྐ་ནན་པྲତ୍ྱ་མོ་ཏྲ་ནན་ཅཀ་ཆུ་མོ་ཧ་ནམ་ཀ་རོ་མི་ཤོ་ཏྲ་མོ་ཀ་རོ་མི་ཇི་ཧ་གྲ་ཧ་ནམ་ཀ་རོ་མི། ཏདྱ་ཐཱ། ད་དྲེ་ན་བ་ད་དྲེ་བ་ནན་མོ་ཧ་ནན་པྲ་མོ་ཧ་ནན། ཏདྱ་ཐཱ། ད་དྲེ་བ་ད་དྲེ་མུ་བ་ད་དྲ་ད་དྲེ་ན་ཨུ་པ་ད་དྲ་ད་དྲ་ན་གམ་བྷི་རེ་ཨ་ཝར་ཏེ་ནེ་ནི་ཝར་ ཏེ་ནེ་དཱ་ཧི་དཱ་ཧི་ཨ་ཝ་ར་ཏཱ་ནི་བདག་གི་སརྦ་ཤ་ན་ཀརྨི་ཀ་ན་ན་པྲ་ཏྱ་ཨིནྡྲི་ཀ་ན་ན་པྲ་ཏྱ་མོ་ཏྲ་ན་ན་ཅཀ་ཤུ་མོ་ཧ་ནམ་ཀ་རོ་མི་ཤོ་ཏྲ་མོ་ཀ་རོ་མི་ཇི་ཧ་གྲ་ཧ་ནམ་ཀ་རོ་མི་ཏདྱ་ཐཱ། དཱ་དེ་བ་དཱ་དེ་བ་ནན་མོ་ཧ་ནན་པྲ་མོ་ཧ་ནན། ཁྱིམ་བདག་གང་ལ་ལ་ཞིག་ནི་བུ་མང་པོ་སོ་སོར་འབྲང་བའི་གཟུངས་འདི་སྐུད་པ་དམར་པོ་ལ་ལན་བདུན་བསྔགས་ཏེ། ལག་པ་གཡོན་པའི་ནི་སོར་མོ་གཅིག་ལ་བཅིངས་ན་དེའི་ལུས་ལ་དུག་དང་མཚོན་དང་ནད་དང་རིམས་ནད་དང་རིམས་དྲག་པོས་ནི་མི་ཚུགས་སོ། འཐབ་པ་དང་མཚང་འབྲུ་བ་དང་རྩོད་པ་རྣམས་ཀྱིས་ལན་ཐེབས་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་སོ་སོར་འབྲང་བ་ཞེས་བྱ་བའི་གཟུངས་རྫོགས་སོ། ནས་རྒྱ་གར་གྱི་མཁན་པོ་ཇི་ན་མི་ཏྲ་དང་ཏཱ་ན་ཤཱི་ལ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་ཡེ་ཤེས་སྡེས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའོ། བཛྲ་སཱ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་སཱ་ཏེ་ན་བྷ་དྲ་ཏེ་ན་མེ་བྷ་ཝ་སུ་ཏེ་ཤ་མེ་བྷ་ཝ་སུ་ཏེ་ཤ་མེ་བྷ་ཝ་ཨ་ན་ར་ཏུ་མེ་བྷ་ཝ་སརྦ་སིདྡྷི་མེ་པྲ་ཡ་ཙ་སརྦ་ཀརྨ་སུ་མེ་ཅི་དམ་ཤྲཱི་ཡམ་ཀུ་རུ་ཧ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 ུ། བྷ་ག་ཝན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མ་ཛ་བཛྲ་བྷ་ཝ་མ་ས་མ་ཡ་སཱ་དྷུ་ཝ། མ་འབྱོར་བ་དང་ཉམས་པ་དང་ག་ཡ་དང་པོ་ལོ་ཡི་ནི་དགྱེས་པ་དང་ནི་དགྱེས་བརྩེ་བ་དེ་ཡང་བཟོད་པར་མཛད་དུ་གསོལ། ལྷག་པ་དང་ནི་བྱེད་པ་དང་གསུང་རབ་ཡན་ལག་ཉམས་པ་དང་། བདག་སོགས་ཇི་སྙེད་ཅི་བྱེད་པ་དེ་ཡང་བཟོད་པར་མཛད་དུ་གསོལ། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག།